ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ཡུ་ཊུབ་ཐོག་ལ་ཡིན་ན་རེད། ད་ག་ནང་བཞིན་ངོ་དེབ་ཐོག་ལ་ཡིན་ན་རེད། དེ་ནས་མཁྱེན་དགོས་ནི་ད་དྲ་གྲོགས་མང་པོ་ཅིག་གིས་ད་དྲི་བ་རིགས་མང་པོ་ཞིག་བཏང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དྲི་བ་རིགས་གཅིག་དེ་ནི་ཡང་ཁོ་རང་ལ་བརྙན་ཐུང་བཟོས་པ་ཡིན་ན་བརྙན་ཐུང་ཟུར་དུ་བཟོ་ཆོག་ཡ་དེ་འདྲའི་རིགས་ཅིག་འདུག་དེ་གའི་རིགས་དེ་ལ་ངས་ག་ལེ་ག་ལེ་ནི་དྲི་བ་ཁོ་རང་རང་ག་བརྙན་ཐུང་བཟོས་ཡོད་གི། ཨ་ནི་རིགས་གཅིག་ཡང་ངས་སྔས་མ་བརྙན་ཐུང་བཟོས་ཚར་རྒྱུ་དེ་འདྲ་ཡང་དེ་གསལ་པོ་མ་ཡོང་བ་དེ་འདྲ་འདུག་དེ་འདྲ་དེ་ངས་ད་ལྟ་དེ་རིང་དེ་ནང་ཁ་ཤས་ཅིག་སྟོན་ཡ་ཡིན། ད་ག་ནང་བཞིན་རིགས་གཅིག་ཡང་ཞེ་པོ་ཅིག་བརྙན་ཐུང་རིང་པོ་བཟོ་ན་བཟོ་ཡ་མེད་པ་གང་ཡིན་ལ། དེ་འདྲའི་རིགས་བརྗོད་ར་དེ་གའི་རིགས་དེ་ཚང་མ་ཨ་ནི་ངས་དེ་རིང་གི་དེ་ནང་ལེན་གྱི་ན་བསམ་སོང་། དཔེར་ན་ད་དེ་རིང་གི་ད་དྲི་བ་ནང་ལ་ངས་ད་ལྟ་དྲི་བ་བཞི་ལྔ་ཞིག་བདམས་ཡོད། ད་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན་ང་ཚོ་གི་དེ་ནི་ད་ལྟ་ཊེ་ལི་གྷ་རམ་ལབ་ཡ་ཅིག་དེ་སྒང་ལ་དེ་ནི་སྐད་ཨ་ནི་མགྱོགས་པོ་ཞིག་འགྲོ་བསྡད་ཡ་གི་དེ་འདྲའི་གི་ད་དཀའ་ངལ་ཞིག་འཕྲད་བསྡད་ཡོད་ས་རེད། དེ་འདྲའི་ད་དཀའ་ངལ་དེ་ག་འདྲ་སེལ་དགོས་ཡོད་མེད་དེ་སྐོར་སྟོན་ཡ་ཡིན། ད་སྤྱིར་བཏང་ཊེ་ལི་གྷ་རམ་ཐོག་ལ་ད་ལྟ་ང་ཚོ་སྐད་དེ་མགྱོགས་པོ་དེ་དཀའ་ངལ་སེལ་སྟབས་བདེ་པོ་རེད། དཔེར་ན་ད་ལྟ་ཊེ་ལི་གྷ་རམ་སོ་སོ་ཁ་ཡ་བྱས་དེ་ནི་དེ་ནང་ལ་བལྟས་པ་ཡིན་ན། ད་ལྟ་ང་ཚོ་སྐད་ག་འདྲ་བྱས་ནས་ཕར་བཏང་པ་ཡིན་ན། ཨ་ནི་གང་དེ་ལ་ཡག་པོ་བལྟས་པ་ཡིན་ན་ད་ལྟ་ང་ཚོ་གི་སྙིང་བྱས་དེ་ནི་ཨེགས་སྟོན་རྒྱུ་ཡོད་རེད། དེ་ག་ལ་གནས་བཞག་པ་ཡིན་ན་ཨ་ནི་སྐད་མགྱོགས་དེ་ག་ནས་ཡོང་དེ་ག་ཡོང་དགོས་རེད། ད་ལྟ་དེ་ཁོ་རང་གི་སྙིང་ཨེགས་སྟོན་རྒྱུ་དེ། གལ་སྲིད་དེ་སྔོན་པོ་ཆགས་བསྡད་ཡོད་པ་ཡིན་ན་སྐད་མགྱོགས་པོ་ཡོང་གི་རེད། དེ་ག་གཞན་རྒྱུ་ཞིག་གནས་བཞག་པ་ཡིན་ན་སྔོན་པོ་མེད་པ་ཆགས་འགྲོ་གི། དེ་མེད་པ་ཆགས་འོང་དུས་དེ་ནི་སྐད་མགྱོགས་པོ་འགྲོ་བསྡད་དེ་ནི་མ་རང་བཞིན་གྱི་མ་ནི་སྐད་ག་ལེ་མགྱོགས་པ་ཆགས་འགྲོ་གི་རེད། ད་དེ་ནས་དྲི་བ་གཉིས་པ་དེ་དེ་རེད་ཤག་དེ་ནས་ང་ཚོ་སྐད་འཕྲིན་གྱི་ད་ལྟ་གསང་བ་འདྲ་ག་འདྲ་རྒྱག་གི་ཡོད་མེད་དེ་རེད་ཤག་ད་ད་ལྟ་སྐད་འཕྲིན་གསང་བ་འདྲ་རྒྱག་འོང་དུས་ཡང་ན་སོ་སོ་གི་ལ་གསང་བ་འདྲ་རྙིང་པ་དེ་ཡོད་ཀྱི་རེད། དེ་མེད་པ་ཡིན་ན་ཨ་ནི་སོ་སོ་གི་ཁ་པར་འདྲ་དེ་ཡོད་ཀྱི་རེད། དེ་གཉིས་གང་རུང་ཡོད་པ་ཡིན་ན་སྐད་འཕྲིན་གསང་བ་འདྲ་རྒྱག་ཐུབ་ཀྱི་རེད། ད་ད་ལྟ་ང་ཚོ་གི་ད་ལྟ་སྐད་འཕྲིན་ནང་ལ་ད་ལྟ་ནི་སྐད་འཕྲིན་གསང་བ་འདྲ་རྒྱག་པ་རྒྱག་ཡ་ཅིག་ར་དེ་འདྲ་འདྲ་བོ་ཡིན་པ་ཡིན་ན་དང་པོ་དེ་ལ་མི་ལབ་ཡ་ཅིག་འདུག་དེ་ནང་ལ་ཡོང་། དེ་ནས་འོག་དེ་ལ་སེ་ཊིང་ལབ་ཡ་ཅིག་འདུག་དེ་ནང་ལ་ཡོང་། དེ་ནས་གང་དེ་ལ་ཨེ་ཀའུན་ཊི་སེ་ཀུ་རི་ཊི་ལབ་ཡ་ཅིག་དེ་ནང་ལ་འགྲོ། དེ་འོག་དེ་ལ་ད་བས་ན་པ་སི་ཝར་ཌི་ལབ་ཡ་ཅིག་དེ་རེད། ད་པ་སི་ཝར་ཌི་ལབ་དུས་ཁ་ཕྱེ་ཚར་བ་ཡིན་ན་གང་སོ་སོ་ཨའི་ཌི་ལབ་ཡ་དེ་རེད་བ། དེ་ནས་གང་དང་པོ་དེ་ལ་ཨེན་ཊར་ཨོལ་ཌི་པ་སི་ཝར་ཌི་ལབ་ཡ་ཅིག་ད་ཨོལ་ཌི་པ་སི་ཝར་ཌི་ལབ་ཡ་དེ་ནང་ལ་སོ་སོ་གི་གསང་བ་འདྲ་རྙིང་པ་དེ་ཡོད་པ་ཡིན་ན་དེ་བླུགས། དེ་བླུགས་ཚར་བ་ཡིན་ན་དེ་ནས་འོག་དེ་ལ་ཨེན་ཊར་ནིའུ་པ་སི་ཝར་ཌི་ལབ་ཡ་ཅིག་འདུག་དེ་ལ་སོ་སོ་གི་གསང་བ་འདྲ་གསར་པ་དེ་བླུགས། དེ་འོག་དེ་ལ་ཡང་གསང་བ་འདྲ་གསར་པ་དེ་དེ་གཅིག་པ་གཅིག་རྐྱང་ཅིག་བླུགས། དེ་བླུགས་ཚར་བ་ཡིན་ན་གང་དེ་ལ་ནི་ཌན་ལབ་ཡ་ཅིག་འདུག་དེ་ག་ཅིག་གནས་བཞག་པ་ཡིན་ན་ཨ་ནི་གསང་བ་འདྲ་གལ་སྲིད་རྒྱས་པ་རྒྱག་གི་ཡོད་པ་ན་རྒྱས་པ་རྒྱག་ཐུབ་འགྲོ་གི་རེད། ད་གལ་སྲིད་ད་གང་ད་ལྟ་ང་ཚོ་གི་གསང་བ་འདྲ་རྙིང་པ་དེ་མེད་པ་ཡིན་ན་ད་དེ་རྒྱས་པ་རྒྱག་སྟངས་ཅིག་ར་དེ་ཨ་ནི་ཕོར་གོཊ་ཨོལ་ཌི་པ་སི་ཝར་ཌི་ལབ་ཡ་དེ་ག་ཅིག་གནས། དེ་ནས་དེ་གནས་ཚར་བ་ཡིན་ན་ང་ཚོ་དེ་ལ་སོ་སོ་ཁ་པར་ནང་ལ་ཨ་ནི་འཕྲིན་ཐུང་ཞིག་ནས་ལེན་ཡ་ཡོད་རེད། ད་ལྟའི་ཆ་ལ་འཕྲིན་ཐུང་དེ་ཡོང་གི་འདུག་བྱས་ཙང་དེ་ག་ལ་སེན་ཌི་ལབ་ཡ་ཅིག་གནས། དེ་ག་གནས་ཚར་ན་འཕྲིན་ཐུང་དེ་སླེབས་ཡོང་དེ་ནང་ལ་ཨང་གྲངས་ཅིག་ཡོད་རེད། ཨང་གྲངས་དེ་ག་ལ་བླུགས་ར། ཨང་གྲངས་དེ་ག་ལ་ཕར་བླུགས། དེ་ག་ཕར་བླུགས་ཚར་བ་ཡིན་ན་དེ་ནས་ད་ལྟ་ཨོལ་ཌི་པ་སི་ཝར་ཌི་ལབ་ཡ་མེད་པ་གང་ཡིན་ལ་ནིའུ་པ་སི་ཝར་ཌི་དང་ནི་ཀོན་ཕོམ་པ་སི་ཝར་ཌི་ལབ་ཡ་གཉིས་ཤར་ཡོང་གི་རེད། དེ་གཉིས་ཤར་ཡོང་དུས་དེ་ནང་ལ་ད་ད་གི་ད་ལྟ་ལ་ནི་གི་ཅིག་གསར་པ་གསར་རྐྱང་ཅིག་ཕར་བླུགས་ཡ་ཅིག་ར་དེ་བླུགས། དེ་ནས་གསང་བ་འདྲ་སླེབས་སོང་། ད་ང་ག་ཅིག་ནི་རྒྱས་པ་རྒྱས་མི་དགོས་ཡ་ཅིག་མི་རྒྱབ། འདི་ཚར་ཟིན་ན་ད་ག་རང་ཌན་ཅིག་བྱས་པ་ཡིན་ན་ནི་ད་ལྟ་སྐད་འཕྲིན་གྱི་གསང་བ་འདྲ་རྒྱས་པ་རྒྱས་ཅིག་ར། འོ་དེ་ད་ག་རང་རྒྱས་ཚར་འགྲོ་གི་རེད། ད་དེ་ནས་དྲི་བ་གསུམ་པ་དེ་དེ་རེད་ཤག How to add extension on Google Chrome ལབ་ཀྱི་འདུག་ད་ལྟ་དེ་ག་རེ་ལབ་དགོས་རེད། ད་ང་ཚོ་ད་ལྟ་འཚོལ་བཤེར་བྱེད་ས་Google Chrome ལབ་ཡ་ཅིག་དེ་ནང་ལ་ད་ལྟ་དེ་ཡོད་རེད། ག་རེ་ལབ་དགོས་རེད། ཨེགས་ཊེན་ཤན་ལབ་ཡ་དེ་འདྲ་འགའ་ཡོད་རེད། ཨེགས་ཊེན་ཤན་ལབ་ཡ་ཕྱི་ནང་ག་རེ་བྱེད་ཀྱི་ལབ་པ་ཡིན་ན་ཡང་སྙིང་རྗེ་ཆུང་ཆུང་དེ་འདྲ་ཡིན་པ་གང་ཞིག་ལ་Google ཁོ་རང་གི་Google Chrome ལབ་ཡ་དེ་དེ་ག་ལ་ནི་ཁོ་རང་ནུས་པ་ཆེར་བཏང་གི་འདྲ་བོ་དེ་འདྲ་རེད། ད་དེ་ལ་སོ་སོ་བདེ་འཇགས་དང་འབྲེལ་བ་འགའ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དེ་མ་ཡིན་གྱི་བརྙན་ཐུང་ཕབ་ལེན་བྱེད་ས་བཟོ་འདྲ་དེ་འདྲ་འགའ་ཡོད་རེད། ད་དེ་འདྲ་མང་པོ་ཞིག་འགའ་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ངས་འགའ་ཡ་དེ་ད་ང་ཚོ་གི་ཨ་ནི་སོཕ་ཝེར་ད་ང་ཚོ་གི་གསང་བ་འདྲ་ཉར་ཚགས་བྱེད་ས་འདི་LastPass ལབ་ཡ་ཅིག་རེད། དེ་ནི་ག་འདྲས་བཀག་གི་ཡོད་མེད་དེ་སྟོན་ཡ་ཡིན། སྤྱིར་བཏང་ནས་དེ་རིགས་ཚང་མ་ཁོ་རང་འཚོལ་ནས་འཚོལ་ནས་ཁ་ཐུག་འགའ་ཡ་ཡོད་རེད། ད་དེ་ནས་གལ་སྲིད་ད་སོ་སོ་གི་Google Chrome དེ་ལ་ནི་ཨེགས་ཊེན་ཤན་དེ་འདྲ་བཀག་གི་ཡོད་པ་ཡིན་ན། དཔེར་ན་ད་སོ་སོ་གི་Google དེ་ཁ་ཕྱེ་རོགས། དེ་Google Chrome དེ་ཁ་ཕྱེ། དེ་ཁ་ཕྱེ་ཚར་བ་ཡིན་ན། ད་ཨེགས་ཊེན་ཤན་དེ་གི་མིང་ཧ་གོ་གི་ཡོད་པ་ཡིན་ན་ད་དེ་མིང་བྲིས་དགོས་རེད། ངས་ཀྱི་ད་ལྟ་དེ་ན་LastPass ལབ་ཡ་དེ་རེད། གང་ཤེས་རེད་ད་LastPass ལབ་ཡ་དེ་བྲིས། དེ་བྲིས་ཚར་བ་ཡིན་ན་དེ་ནས་དེ་ལ་ཨ་ནི་LastPass Password Manager དེ་ལབ་ཡ་དེ་དེ་ཁོ་རང་ཚོ་གི་དྲ་ཚིགས་རང་ང་འགྲོ་ཡ་གི་རེད། ཡིན་ན་དེ་ག་ལ་འགྲོ་མི་དགོས་པ་བྱས། འོག་མ་ཡོང་པ་ཡིན་ན་ཨ་ནི་LastPass ཨ་ནི་Free Password Manager ཨ་ནི་Google Chrome ལབ་ཡ་ཤ་དེ་དོ་དེ་ག་ལ་ཅིག་ནས། ད་ནི་མཉེན་ཆས་དེ་འདྲ་བོ་ཅིག་ན་ཀུ་ཤུ་ཁ་པར་ནང་ལ་ཡོད་རེད། ཨ་ནི་ཨེན་ཌྲོ་མ་ལག་ཅིག་ཁ་པར་ནང་ལ་ཡོད་རེད། གལ་སྲིད་བེད་སྤྱོད་བཏང་དགོས་ན་དེ་ཚོ་ནང་ལ་ཕབ་ལེན་བྱས་ན་འགྲིག་གི་རེད། རྗེས་མ་ཨ་ནི་ངས་དེ་བེད་སྤྱོད་བཏང་སྟངས་ཐོག་ཡང་ཅིག་རྒྱལ་ཉིན་དུ་སུལ་ཅིག་བཟོ་ཡོང་། འདི་ག་ཅིག་དེ་ནས་དུས་སུ་ཁ་ཕྱེ་ཡོང་ད། དུས་སུ་ཁ་ཕྱེ་ཡོང་གི་རེད། ཡང་གལ་སྲིད་དེ་མ་ཡིན་པ་ཅིག་ཡང་གཞན་པ་ཐབས་ལམ་གཞན་པ་ཅིག་བྱས་ནས་འགྲོ་ཡ་རེད། དཔེར་ན་དེ་ག་ལ་འགྲོ། དེ་ནས་དེ་ལ་མར་ཡོང་བ་ཡིན་ན། ཨ་ནི་དེ་ལ་More tools ལབ་ཡ་དེ་དེ་ནང་ལ་འགྲོ། དེ་ནང་ལ་འགྲོ་ཚར་ནས་དེ་ནས་དེ་ལ་Extension ཟེར་ཡ་ཅིག་དེ་ག་ལ་ཅིག་འགྲོ། དེ་ག་ལ་ཅིག་འགྲོ་ཚར་བ་ཡིན་ན་དེ་ནས་དེ་ག་ལ་ཚོ་དེ་ག་ལ་ཚོ་ནས་དེ་ནས་དེ་ཟུར་ཅིག་ནས་དེ་ནས་འོ་ད་ལྟ་དེ་ཟུར་དེ་ནས་ཟིན་ན་དེ་ནས་འོ་དེ་ལ་མར་ཡོང་བ་ཡིན་ན་Open ཨ་ནི་Chrome Web Store ལབ་ཡ་དེ་ག་ཅིག་ནས་ཟིན་པ་ཡིན་ན། ཨ་ནི་ཕ་གི་དེ་དང་གཅིག་པ་གཅིག་རྐྱང་ཅིག་དང་དེ་ལ་ཁ་ཕྱེ་འོང་། དེ་ལ་ཁ་ཕྱེ་ཙང་དེ་སྒང་ལ་ན་ཚིག་ས་ཅིག་འདུག་དེ་ནང་ལ་ནི་LastPass ལ་འདུག་བྲིས་པ་ཡིན་ན་ཚུར་ཅིག་ད་སོ་སོ་ག་ཅིག་མར་ཕབ་ལེན་བྱེད་ཡག་གི་དང་དེ་ག་རེ་ཡིན་པ་ཡིན་ན། ད་extension ག་རེ་དགོས་པ་ཡིན་ན་དེ་དེ་ག་ལ་བྲིས་བཙལ་བྱས་ན་ད་ག་རང་གཅིག་པ་གཅིག་རྐྱང་རེད། བཙལ་ཐུབ་ན་འགྲིག་གི་རེད། དེ་གོ་ན་ད་ལྟ་ད་ཆ་ར་བ་ནོར་ཡིན་ཟེར་རོ། ད་ལྟ་མིང་དེ་ཏག་ཏག་ཅིག་ངས་ཏག་ཏག་ཅིག་བྲིས་དགོས་གོ་ར། བྱས་ཙང་དེ་ངས་འདུག་སེ་བྱས་མིང་དེ་ཨ་ལས་གནས་སྐབས་དེ་ནས་ཕར་ཀོ་པི་ཅིག་འཁྱེར་རོ། འདུག་སེ་བྱས་མིང་དེ་ཀོ་པི་བྱས་དེ་ནང་ལ་འགྲོ། དེ་ག་ལ་བྱས་དེ་ནས་དེ་ཨེན་ཊར་བྱས་བྱས་པ་ཡིན་ན། ཨ་ནི་དང་པོ་དེ་LastPass ལ་བཞག་འོང་། ད་དེ་ག་ལ་ནས་ཁ་ཕྱེ་བ་ཡིན་ན། ནི་ཕ་རྒྱུ་རེད་དེ་གཅིག་པ་གཅིག་རྐྱང་རེད་དེ། དེ་ག་ལས་རྒྱུ་དེ་ལས་སོང་། དེ་ལས་སོང་ན་ནི་དེ་ལ་Add to Chrome ལབ་ཡ་དེ་ག་ཅིག་ནི་ཨ་ནི་དེ་ལ་Add Extension ལབ་ཡ་དེ་ག་ཅིག་ནི་དེ་ནི་དེ་ལ་check in ལ་འགྲོ་ཟིག་དོ། ཨ་ནི་དེ་སྙིང་རྗེ་འདྲ་པོ་ཅིག་མར་ཕབ་ལེན་འདྲ་པོ་དེ་བྱེད་ཡ་ཆོག་དེ་མར་ཕབ་ལེན་བྱེད་ཀྱི། དེར་མར་ཕབ་ལེན་བྱེད་དེ་གི་དོ། དེ་ཚོ་སྙིང་རྗེ་རེད་དེ་ཆུང་ཆུང་ཞུ་གི་རེད། ཅེས་དང་ཕབ་ལེན་བྱས་ར་ཞུ་ཞུ་དགོས་ཡ་གལ་ཡོད་མ་རེད། ད་དུ་ཚོ་མར་ཕབ་ལེན་བྱས་ཚར་བ་ཡིན་ན་ནི་ཁོ་རང་ཚོ་རང་བཞིན་དེ་སླེབས་ཡོང་གི་རེད། ཕབ་ལེན་བྱས་ཚར་སོང་། དེ་འདི་ལ་Remove from Chrome ལབ་ཡ་ཅིག་སླེབས་སོང་། དེ་སླེབས་ཚར་ན་དེ་ན་ཁོ་རང་གི་LastPass ཡོད་ར་དེ་ཡ་སླེབས་ཚར་རེད། ཅི་ད་འདི་ད་ཟུར་དེ་ལ་བལྟ་བ་ཡིན་ན་དེ་ན་ང་གི་དེ་ཟུར་ལ་ད་ལྟ་བལྟ་བ་ཡིན་ན་དེ་ན་དེ་ལ་ཐིག་གསུམ་ཤར་སོང་། འདི་ད་ག་རང་སླེབས་ཚར་རེད། ཨ་ནི་དེ་ལ་དེ་log in བྱས་དང་དེ་ཚང་མ་ད་ག་རང་སླེབས་ཡོང་གི་རེད། ད་དེ་གནས་ཚུལ་གཞན་པ་ཅིག་འགྲོ། ད་སོ་སོ་ག་ཅིག་extension ག་རེ་ཡིན་པ་ཡིན་ན་ཚང་མ་དེ་འདྲ་དགའ་ཐུབ་ཀྱི་རེད། ད་གལ་སྲིད་extension དེ་དུ་བ་ཤར་མེད་པ་ཡིན་ན་ད་ཉིད་འགྲོ་ན་དེ་ག་ལ་འགྲོ། འདི་འདིར་More tools ནང་འགྲོ། དེ་འདི་extension ལ་དེ་འགྲོ་བ་ཡིན་ན། དེར་ཤར་དེ་དང་ངས་ག་ཅིག་འདི་LastPass དེ་དེ་ཟུར་དེ་ཤར་དེ་དང་། འོ་དེ་ནི་འདྲ་བོ་ཅིག་རེད། ད་དེ་ནས་དྲི་བ་བཞི་པ་དེ་ད་ལྟ་སྐར་ཁུང་དང་བརྒྱུད་པ་ནང་ལ་ད་བོད་ཡིག་ཁྱེར་ག་འདྲ་སེ་བཏང་དགོས་མིན་ལབ་ཡ་དེ་རེད། དེ་ཁ་སང་སྔས་མ་ངས་དེ་སྐོར་བརྙན་ཐུང་ཞིག་དྲི་བ་ཞིག་བཟོས་ཚར་ཡིན། ཡིན་ན་ཡང་ད་དྲ་རོགས་རིགས་གཅིག་དེ་ཡང་དེ་གསལ་པོ་མ་བྱུང་ཡིན་ས་རེད། ཨ་ནི་མཉེན་ཆས་དང་དེ་ཚོ་རིགས་ཀྱི་ངོ་སྤྲོད་མ་ད་ལྟ་མགོ་མ་ཚོས་དེ་འདྲ་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་ངས་ད་མཉེན་ཆས་དེ་ཁོ་རང་སྐར་ཁུང་བརྒྱུད་པ་ཅིག་ཡོད་ར་དེ། ཨ་ནི་ཡང་འཇོན་དགོན་ད་ཅིག་གང་འཇོན་འཇོན་འདྲ་བོ་བྱས་ནས་མ་བྱས་ནས་བཟོ་ཡ་ཡིན། དེ་གི་ད་དྲ་གྲོགས་དེ་ཚོ་ད་ཧ་མ་གོ་མཁན་ཅིག་ཡོད་ར་དེ་གི་ལ་ནི་ཧ་གོ་བའི་རེ་བ་ཡོད། ད་དེ་ནས་ང་ཚོ་གི་ད་ལྟ་ད་སྐར་ཁུང་བརྒྱུད་པ་ནང་ལ་ད་ལྟ་བོད་ཡིག་ཁྱེར་བཏང་བ་ལ་ད་ལྟ་ངས་དེ་ནས་ཏོག་ཙམ་ཨོ་ཙམ་ཆེན་པོ་ཡོད་རེད། ཡིན་ན་ཞེ་པོ་ཆེན་པོ་བཟོས་མེད། ད་དེ་ཚོ་ཁྱེར་བཏང་བ་ལ་དང་པོ་ད་སོ་སོ་མཉེན་ཆས་ཕབ་ལེན་བྱེད་དགོས་ཀྱི་རེད། མཉེན་ཆས་ཕབ་ལེན་བྱེད་ཡ་ལ་ནམ་རྒྱུན་སོ་སོ་Google བེད་སྤྱོད་བཏང་ན་Google ནང་འགྲོ། དེ་བེད་སྤྱོད་བཏང་གི་མེད་ན་ད་ནམ་རྒྱུན་སོ་སོ་ག་རེ་བཏང་གི་འདུག་དེ་ནང་ལ་འགྲོ་ར། དེ་ནས་གང་དེ་ལ། SO ད་ལྟ་ངས་གློག་ཀླད་འཆར་ངོས་དེ་ལ་བྲིས་ནས་བཞག་ཡོད་དེ་དེ་ནས་རོ། བསོད་ནམས་ཟླ་བ་ཟེར་འདུག་བྲིས་རོ། འདུག་བཙལ་བྱས་པ་ཡིན་ན། དེ་ནས་དེ་ལ་དེ་བསོད་ནམས་ཟླ་བ.com ལ་བསོད་ནམས་ཟླ་བ་ཨ་ནི་གློག་ཀླད་དང་ཁ་པར་ལ་ཡ་ཞིག་དེ་ཁ་ཕྱེ་དགོས་ཀྱི་རེད། ད་ལྟ་ངའི་དྲ་ཐག་དེ་ད་ལྟ་ཉིན་དུ་ད་ག་རང་འོག་ལ་བཞག་ཡིན། དེ་ག་ལ་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་ཕབ་ལེན་གྱི་མཛོད་ལ་ཡ་ཞིག་གོ་བ་ཞིག་དེ་ག་ལ་འགྲོ། ད་འདི་ག་ལ་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་མཉེན་ཆས་སྤེལ་འོང་དགོས། ད་སྐོར་མཉེན་ཆས་ད་ལྟ་ནི་སུ་འདྲ་མི་འདྲ་མང་པོ་བཞག་ཡོད་རེད། དེ་ནས་དེ་ནང་ལ་ད་ལྟ་དེ་མཉེན་ཆས་software ལབ་ཡ་དེ་ནང་ལ་ཡོང་། དེ་ནང་ལ་ཡོང་ཚར་ན་མཐའ་མ་དེ་འདུག་ད་ལྟ་དེ་Windows Font ལབ་ཡ་དེ་ག་ལ་གཅིག་ནས། དེ་ག་ལ་ནས་དུས་ཚོད་པ་བདམས་ཚར་ར། དེ་ནས་དེ་ལ་ལྟ་བ་ཡིན་ན་དེ་མ་ཕབ་ལེན་བྱེད་ཡ་རྟགས་འདྲ་བོ་ཞིག་དེ་ག་ལ་གཅིག་ནས། ཨ་ནི་དེ་ལ་ཕ་དང་ཕ་རྒྱུད་དེ་ཕབ་ལེན་བྱེད་འགོ་བཙུགས་འོང་ད། ད་སོ་སོ་དམིགས་བསལ་མཉེན་ཆས་ཕབ་ལེན་བྱེད་ས་དེ་འདྲ་ཡོད་ན་དེ་འདྲའི་ནང་ལ་བྱེད་ཡོང་གི་རེད། དེ་འདྲ་མེད་པ་ཡིན་ན་འདི་ཟུར་དེ་ལ་ནི་ང་ཚོ་ད་དེ་རྟགས་བརྗོད་དེ་ནི་ཤར་ཡོང་གི་རེད། ངས་དེ་ན་དེ་ལ་མཉེན་ཆས་ཕབ་ལེན་བྱེད་ས་འདུག་དེ་ནང་ལ་ཨ་ནི་མ་ཕབ་ལེན་བྱེད་དགོས་ཀྱི་རེད། བྱས་ཙང་དེ་ལ་ནི་download ལབ་ཡ་དེ་ག་ནས་ནི་ཕབ་ལེན་བྱེད་རོགས་རེད། ངས་དེ་ན་མཉེན་ཆས་དེ་ང་ལ་ཡོད་རེད། བྱས་ཙང་ངས་ཕབ་ལེན་བྱེད་མི་དགོས་པ་བྱེད། དེ་ནམ་རྒྱུན་ཟུར་པ་དེ་འདྲ་མེད་ན་ཟུར་དེ་ལ་Google ཁོ་རང་རང་གི་དུས་སུ་ཕབ་ལེན་བྱེད་ཡོང་ད། དུས་ཤར་འོང་། དུས་ཤར་འོང་ཚར་དུས་དེ་ནས་དེ་ལ་save ལབ་ཡ་ཞིག་འདུག་དེ་ག་ཅིག་ནས། དེ་ག་ནས་ན་དེ་ཟུར་དེ་ལ་ཁོ་རང་མ་ཕབ་ལེན་བྱེད་འགོ་བཙུགས་དགོས་ཤིག་འདུག་ད་དེ་མ་ཕབ་ལེན་བྱེད་ཚར་བ་ཡིན་ན་ད་སོ་སོ་མཉེན་ཆས་བརྗོད་ར་དེ་ནམ་རྒྱུན་དེ་རེད་ས་ད་download འདི་དེ་ག་ར་ད་དེ་ཚོ་ངའི་སྐོར་ངས་ཁ་སང་ངས་མ་ངས་ཨ་ནི་ཚང་མ་ཤེས་ཚར་རེད། དེ་ན་ངས་ག་ཅིག་དེ་ཡིན་ན་ཁོ་རང་ཡང་ད་ལྟ་ངས་ངས་མ་ནས་ཡོད་དུས་སོང་ཙང་ཨ་ནི་མཉེན་ཆས་འོག་དེ་ཟུར་ལ་མ་ཡག་ཡོད་རེད། འདི་ལྟ་བ་དེ་འདྲས་ཅིག་རེད། མཉེན་ཆས་དེ་འདྲས་ཅིག་ད་དང་པོ་མོ་ཕབ་ལེན་བྱས་པ་ཡིན་ན་ད་ལྟ་ང་ཚོ་ཌའུན་ལོཌ་ཟེར་ཡ་ཅིག་ད་དེ་ནང་ལ་དེ་རེད། མཉེན་ཆས་དེ་འདྲས་ཅིག་རེད། ད་དེ་ཡ་ཁ་ཕྱེ་བྱས། དེ་ཡ་ཁ་ཕྱེ་ཚར་བ་ཡིན་ན་དེ་ནས་དེ་ལ་གཞན་པ་ཅིག་ཅིག་དགོས་མ་རེད། དེ་ལ་ཨའི་ཀོན་ཕོན་ཊི་ལབ་ཡ་ཅིག་དེ་ག་ཅིག་ནས་དེ་ག་ནས་ཚུར་ནས་དེ་ནས་དེ་ག་ལ་མར་ཡོང་། དེ་ནས་སོ་སོ་གི་དེ་བརྗོད་ར་དེ་འདྲ་ཡིག་གཟུགས་བརྗོད་ར་དེ་ལ་དང་པོ་སྨོན་ལམ་བོད་ཡིག་དེ་ནང་འཇུག་བྱེད་དགོས་རེད། ནང་འཇུག་མ་བྱས་ན་ཡོང་མ་ར། སྨོན་ལམ་བོད་ཡིག་ནང་འཇུག་བྱས་ཚར་ན་དེ་ནས་དེ་ག་ལ་ཡར་འགྲོ། དེ་ནས་དེ་ལ་ཇོ་མོ་གླང་མ་དེ་ཡིག་གཟུགས་ཁོ་རང་གཞན་པ་ག་རེ་བདམས་བདམས་རེད། ད་ནང་འཇུག་མང་ཆེ་སྨོན་ལམ་བོད་ཡིག་བདམས་དགོས་ར། ད་སྨོན་ལམ་བོད་ཡིག་དང་པོ་གཉིས་པ་གསུམ་པ་ག་རེ་བདམས་བདམས་རེད། ཡིན་ནའི་ངས་ནང་འཇུག་དེ་བདམས་དགོས། སྨོན་ལམ་ཨ་ནི་ཡུ་ནིག་ལབ་ཡ་ཅིག་དེ་བདམས། དེ་བདམས་ཚར་བ་ན་ཨ་ནི་ཨེ་པ་ལའི་ལབ་ཡ་ཅིག་དེ་ཅིག་བྱས་ཡ་རེད། དེ་བྱས་ཚར་བ་ན་དེ་ནས་དེ་ལ་ལོག་ཨོཕ་ལབ། ལོག་ཨོཕ་ནས་བྱས་པ་ཡིན་ན་ཨ་ནི་གློག་ཀླད་དེ་མར་ཨ་ནི་ཁ་འབྱེད་འགྲོ་གི་རེད། ཁ་འབྱེད་ཟེར་ན་སྒོ་ལྕགས་ཐེབས་འགྲོ་གི་རེད། ཨ་ནི་ཡང་བསྐྱར་ཡར་ཁ་ཕྱེ་བ་ཡིན་ན་ཨ་ནི་དེ་ད་ཁོ་རང་ཡིག་གཟུགས་རྒྱས་པ་རྒྱས་བརྗོད་ར་ཁྱེར་འགྲོ་ཡ་བརྗོད་ར་དེ་རང་སང་འགྲོ་བྱ་གི་རེད། དེ་གནས་ཚར་ར་དེ་འདྲ་དེ་ལ་ལོག་ཨོཕ་གནས་ཚར། དེ་ནས་ཚར་ཡང་བསྐྱར་གློག་ཀླད་ཡར་ཁ་ཕྱེ་གི་ར། དེ་ཡར་ཁ་ཕྱེ་ཚར་འོང་དུས་དེ་ནས་ད་ལྟ་དེ་ཙི་ཙི་ཡས་མ་ལ་གནས་ར་བ། དེ་ནས་པར་སོ་ན་ལའི་ཛི་ནང་འགྲོ། ད་གལ་སྲིད་ད་གིན་ལོག་ཨོཕ་ག་གནས་ནས་དེ་ནས་ཡང་བོད་ཡིག་ཁྱེར་ཏིག་ཙམ་འགྲོ་ཚར་ཡིན་ན་ཡང་ད་དེ་གི་ཡང་ད་མ་བདེ་བ་ཅིག་དེ་ལ་ད་གལ་སྲིད་སོ་སོ་ལ་དེ་ལས་ཆེ་བ་དགོས་ཀྱི་ཡོད་པ་ཡིན་ན་དེ་ནས་ད། དེ་ནང་ལ་འགྲོ་ར་སོ། དེ་ང་ཚོ་སྐར་ཁུང་ལྟ་ཡི་དོ་དེ་ག་ལ་གཅིག་ནས། དེ་ནས་དེ་ལ་སེ་ཊིང་ལབ་ཡ་ཡི་དོ་དེ་ག་ལ་གཅིག་འགྲོ། དེ་ནས་དེ་ལ་ཨི་ཛི་ཨོཕ་ཨེག་སེ་སི་ལབ་ཡ་ཡི་དོ་དེ་ག་ལ་གཅིག་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་ལྟ་བ་ཡིན་ན་ནི་སིམ་པལ་ཊེག་སི་ལབ་ཡ་ཡི་དོ། མེག་ཊེག་སི་བི་གར་ལབ་ཡ་དེ་ག་ལ་ཡོང་། དེ་ནས་དེ་དུས་སུ་འཐེན་པ་ཡིན་ན་ནི་ཡི་གེ་ཆེར་འགྲོ་ཡོད་རེད། ད་དེ་རྦད་ཆེ་དྲགས་པ་ཡིན་ན་ཡང་ཏག་ཏག་མ་ཤར་ཤར་འགྲོ་རེད། བྱས་ཙང་སོ་སོ་བ་ཚོད་ཅིག་བཟོ་རོགས། དཔེར་ན་ད་ག་ཚོད་བྱས་བྱས་པ་ཡིན་ན་དེ་ནི་དེ་ལ་ཨེ་པ་ལའི་ལབ་ཡ་ཅིག་བྱས་ན། དེ་བྱས་ཚར་བ་ཡིན་ན་དེ་ནས་ཅིག་བལྟ་བ་ཡིན་ན་དེ། ཡི་གེ་ཆེན་པོ་ཞིག་ཆགས་ཚར་དུས་ཡིན་ན་ད་མཐོང་ལ་མ་མཐོང་ལ་ད་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ལ་དཔག་པའི་ཡང་སོ་སོ་གི་ཕ་གི་ནས་ཚོད་ལྟ་བྱེད་ཡ་བརྗོད་ར་དེ་ཡང་སོ་སོ་ཏག་ཏག་བྱེད་དགོས་ཀྱི་རེད། ཧ་ཅང་ཆེ་དྲགས་ན་ཡག་པོ་ཡོད་མ་རེད། ད་དེ་ད་ཆེ་ཆུང་ག་འདྲ་ཞིག་དགོས་ན་སོ་སོ་གི་འདོད་པ་གཞིར་བཟུང་ཅིག་བལྟ་ནས་ནི་སོ་སོ་ཡག་ཡ་རེད། དེ་ནས་མཐའ་མ་དེ་ད་ང་ཚོ་གི་ད་གུ་གལ་གི་ད་ང་ཚོ་ད་གསང་བ་འདྲ་རྒྱས་པ་རྒྱས་ཅི་རོ་དེ་རྒྱས་པ་རྒྱས་དེ་རེད། ད་གསང་བ་འདྲ་རྒྱས་པ་རྒྱས་དེ་ད་ཁ་པར་ནང་ད་དེ་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་ནས་སོ་སོ་གི་ཇི་མེལ་གི་ད་ང་ཚོ་གི་དེ་ནས་གསང་བ་འདྲ་དེ་རྒྱས་པ་རྒྱས་ཀྱི་ཡོད་པ་ཡིན་ན། ད་དང་པོ་སོ་སོ་ཇི་མེལ་ནང་ལ་ཡར་འཛུལ་རོ། དེ་ནས་ཟུར་དེ་ལ་ད་ང་ཚོ་གི་ཇི་མེལ་སོ་སོ་གི་པར་ཞིག་དང་དེ་ག་གཅིག་ནས། དེ་ནས་Manage your Google account ལབ་ཡ་དེ་ག་གཅིག་ནས། དེ་ག་ནས་ཚར་བ་ཡིན་ན་དེ་ནས་དེ་ལ་པ་སི་ཝར་ཌི་ལབ་ཡ་ཞིག་སླེབས་འོང་། ད་དེ་ག་གཅིག་འགྲོ། དེ་ནས་དེ་ག་ལ་འགྲོ་ཚར་བ་ཡིན་ན་སོ་སོ་དེ་ལ་ཡང་རྒྱུ་གསང་བ་འདྲ་བརྒྱབ་ནས་ནི་ནང་འཛུལ་བྱེད་དགོས་ཀྱི་ཡོད་རེད། དུས་སུ་རྗེས་དེ་ནས་གསང་བ་འདྲ་ནང་ལ་བརྒྱབ་ནང་འཛུལ་བྱས་ཚར་བ་ཡིན་ན་ཨ་ནི་གང་དེ་ལ་དེ་ནས་ང་ཚོ་གསང་བ་འདྲ་གསར་པ་བྱོས་ར་གསར་པ་དེ་བླུགས། དེ་ནས་འོག་དེ་ལ་དེ་ནས་ང་ཚོ་གསང་བ་འདྲ་གསར་པ་དེ་རང་རྐྱང་། ཨ་ནི་གཅིག་པ་གཅིག་རྐྱང་བྱས་ད་ག་རང་བླུགས། ཨ་ནི་དེ་ལ་སེབ་ཅེན་ཇི་ལབ་ཡ་བྱས་བྱས་འགྲིག་གི་རེད། དེ་ནས་དེའི་གསང་བ་འདྲ་བཟོ་འདི་ཡང་ཨ་ནི་ཚིག་ད་ལྟ་ལངས་ཡ་བཟོ་དགོས་རུང་ཚིག་གི་མ་ལངས་ན་ཡོང་གི་མ་རེད། འདི་རིང་འདྲ་བོ་བྱས་ནས་ད་ལྟ་ད་ཇི་མེལ་གི་པ་སི་གསང་བ་འདྲ་ཡོད་ར་འོ་དེ་རྒྱས་པ་རྒྱས་ཐུབ་ཀྱི་རེད། ད་དེ་རིང་བརྙན་ཐུང་འདི་ནས་དེ་འདྲ་ཅིག་ཡིན། ད་གལ་སྲིད་བརྙན་ཐུང་འདི་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ་ལེགས།